ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ངའི་ཞིག་གྲོགས་པོ་ཡོད་ན་མེད་ན་ང་ལ་མདང་དགོང་ཕོན་སླེབས་ས། ཨ་ནི་ཁོ་ལ་རོགས་པ་བྱེད་རོགས་བྱེད་ལབ་ཟེར། ཨ་ནི་ཁོ་རང་དྷ་རམ་ས་ལ་ལ་རྩམ་པ་རྒྱག་འགྲོ་ཡ་རེད་དེ་ར། ཨ་ནི་ཁོ་རང་ལ་མོ་ཊ་མི་འདུག་ཨ་ངའི་ཞིག་མོ་ཊ་བཏང་ནས་འགྲོ་རོགས་བྱེད་ལབ་ཟེར། ཨ་ནི་དང་པོ་དངོས་གནས་བྱས་ན་ང་རང་ལས་ཀ་ཡོད་ར། ཁ་ཟས་བཟོ་ཡ་གི་ལས་ཀ་ཡོད་ར། འདི་ཀེན་སེལ་བྱས་ནི་ཁོ་རང་ལ་རོགས་པ་བྱེད་ག་འགྲོ་ཡ་ཡོད་ར། ག་ཅི་ནས་རོགས་པ་བྱེད་ལབ་ན་སོ་སོ་ད་གྲོགས་པོ་ག་ལབ་དགོས་རེད། གཅིག་ག་ལབ་དགོས་རེད། ད་མི་ལ་རེ་བ་ཅིག་ཞུ་འདུག་འོ་འདི་ཡ། རེ་བ་འདི་ནི་ག་ལབ་དགོས་རེད་ད། རེ་བ་ཅིག་ཞུ་རྒྱུ་འདི་ལ་རེ་བ་འདི་རི་ཇེཀ་བྱས་ཏེ་ཡག་པོ་ཅང་མི་འདུག་འོ་འདི་བྱས་ན་ནི་ཁོ་རང་ལ་ཡིན་ད་ཡིན་ལབ་ཡིན་པ་ནས་ཁོ་རང་མཉམ་དུ་དེ་རིང་དྷ་རམ་ས་ལ་འགྲོ་ཡ་ར། ཨ་ནི་ཁོ་རང་ལ་རོགས་པ་བྱས་ནི་མོ་ཊ་གཡར། ཨ་ནི་མཉམ་དུ་ཁོ་རང་གི་རྩམ་པ་དེ་ཚོ་མར་ཕབ་རོགས་པ་བྱས་ཡ་ར། ཨ་ནི་དེ་རིང་གི་བི་ཌི་ཡོ་འདི་ཨེ་འདྲ་འགྲོ་ལི་ཡིན་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། དུས་དང་རྣམ་པ་ཀུན་ཏུ་སོ་སོ་གྲོགས་པོ་དགའ་བོ་ཉེ་བོ་ཡོད། ག་ལབ་དགོས་རེད་ད། ཚུར་རེ་གི་དུས་དུ་ནམ་ཡང་མེད་ལབ་ཡ་མ་རེད་ར། དེ་དུས་སཔོར་ཊི་ག་དུས་ན་བྱེད་དགོས་རེད་ཡ། འོ་འདི་མིང་ལ་དངོས་གནས་གྲོགས་པོ་ལབ་ཡ་རེད་ཡ། སྤུན་ཀྱག་གྲོགས་པོ་ཡ་སུ་ཡིན་ན་ཡ། ཨོ་ཁེ། ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྤྲོ་བོ་ཡོད་རེ་བ་ཡོད། མེད་མེད་མེད་མེད། One, two, three. འགྲོ། མར་ཤོག་མར། हाँ जी। नहीं, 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 वो सामान है। अच्छा, ཚལ་ལ་མར་ཕབ་ད། ཨོའི་ག་རི། འདི་ཡང་ག་རི་ཞེ་ན་ཚོགས་ལི། འདི་ཏིས་ལྗིད་ཁོག་ཚ་དྲགས་ཤིག་འདུག་བེད། འདི་ཡང་བེད་གན་རེད་ད། འདི་ཏིས་ལྗིད་ཁོག་ཚ་བ་ལ་འགྲོ་ཐུབ་མ་སོང་། ད་བསྡད་རེད། མར་ཐོན་ལེ། མོ་ཊ་ནང་ལ་མི་གཉིས་མར་བརྗེ་པོ་ཉོ་ར་དེ་འགྲོ་ཐུབ། མ་ད་ང་ཚོ་འདི་ལ་མཁར་ར་འོང་དུས་ཕྱིན་ནས་ནི་ཡར་དུ་ཐུབ་མ་ད། གསར་བརྗེ་མཁར་ར་འགྲོ་ཐུབ་མ། ཏིས་མ་ཐུབ་མར་འགྲོ་ཟེར་ཡ། དེ་ན་ཚོ་འགྲོ་གཡང་གི། གཡང་ལ་ན་ཁེངས་ར་འོང་། ཁོ་ཡ་ཀ་ཤི། མོ་ཊ་འཇམ་ཆ་ཡ་ཆ། འཁོར་ལོ་འདི་སྐོར་བྱེད་དང་། ཨའི། འཁོར་ལོ་འདི་སྐོར་བྱེད་དང་། བྱས་ཙང་། ག་ཅི་རེད། འདི་ག་ལ་མཁར་ར་འོང་འདི་ཡིན་ཟེར་ར། ཨ་ཅེ་ད་འདི་འགྲོ་ར། ཐར་གི་རེད། ད་ལོ་ཡ་འཇམ་ཆགས་རེད་ད་ལོ། ཁྱོད་ཚོ་ཡིན་དེ་ད་ང་གོམ་པ་ཁྱེར་ལེའོ། ཡིན་ར། ཁྱོད་ཚོ་འགྲོ་ན་རྒྱབ་ལེའོ། འགྲོ་རེད། ཁར་ཁྱེར་ད་གི། ད་ལྟ་ཤེས་ད་གི་མ་འགྲོ་སོང་། ཨོ་མ་ལས་ཆོག་དེ་ཡང་ཞེ་ན་ཙག་ཡོད་ད་ཁེ། ཧ་གི། ཤེས་གི། ཡ་ཏིང་གི་ཏིང་གི་ཆོ། དུ་ར། ཀེ་ག་རི་མ་སར། ཚར་དང་། རྒྱམ་ཆེ་མར་ཏེ། चलो। Ready? ཡ་ཡག་པོ་བཏང་། ཚེ་དེ་ཕ་ལི་ར་ཨ་ཅེ་དེ་ཚང་མ་ལི་ར། ཁྱོད་མ་མགྱོགས་བབས་ཡར་དུ་ལོ། ཁྱོད་ར་མ་བབས། ཨ་ནི་ང་ཚོ་གཉིས་ཚེ་མ་བབས་ཡར། ང་ཚོ་གཉིས་མགྱོགས་པོ་འགྲོ་འདི་བོ་རེ་སྟོན་ཡ། འདི་ཚོ་གཉིས་གཅིག་པོ་སྟོན་ཡ། ཨ་ལེ་འོ་དེ་འདི་ར། ཁྱོད་ད་ཟེར་སོ། ཨོ་ཁེ། འགྲོ་ར། འགྲོ་འགྲོ། ད་འགྲོ། འདི་དེ། གན་འདུག་ཆ་དུ་ར། གན་འདི་འོར་དུ། ཨོ་ལེ་ལེ། རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་གཙང་པ་བབས་ཚར་ཡིན་ན། ཨ་ནི་གཙུག་ལག་ཁང་ལ་གཙུག་ལག་ཁང་མཇལ་བསྡད་ཡིན་པ། ཨ་ནི་དེ་རིང་གོང་ས་མཆོག་གི་ཆུ་ཚོད་དེ་ཡིན་ཟེར་ནས་ཞེ་དགུ་ཚང་ཡོད་ར། དེ་བཞིན་དེ་ལ་གཙུག་ལག་ཁང་ལ་མི་དཔེ་མང་པོ་འདུག་ཨ་ནི་ང་ཚོ་མཇལ་བསྡད་ཡོད་ར། མི་མང་པོ་འདུག་ཡ། ནང་ལོགས་ལ་མཇལ་ཁ་འགྲོ་ཡ་ཡིན་གཙུག་ལག་ཁང་། རྡ་རམ་ས་ལ་སླེབས་ན་རྩ་ཆེ་སླེབས་ཡོང་ཡ་གཙུག་ལག་ཁང་ཉམས་པ་འདུག་ཡ་ཏིང་ཏིང་ཚེ་བོ། ཨོ་ཁེ་ད་ང་ཚོ་དེ་གཙུག་ལག་ཁང་མཇལ་ཚར་ཡིན་པ། ཨ་ནི་དེ་རིང་མི་མང་པོ་འདུག་ཡ་འཚང་ཁ། ཨ་ནི་འདི་ང་ཚོ་གོང་ས་མཆོག་གི་བཞུགས་ཁྲི་མཇལ་རོགས་གནང་། མཇལ་རོགས་གནང་དེ་ལ། ཡང་ཡང་ཏིང་ཏིང་ཆེ་གོ། ཨོ་ཁེ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་ལྟ་ག་པར་སླེབས་འདུག་ལབ་ན་ང་ཚོ་ཚང་མ་ད་ནི་ང་ཚོ་ཚང་མ་ཡ་ད་ལྟ་དེ་ལ་ལ་སུམ་ཚ་ནི་དེ་རེད། ག་རེ་འདུག་གོ། ཞིམ་པོ་འདུག་པགས་ཀོ་དཔེ་ཀྲོབ་ཀྲོབ་འདུག་ནང་ལོགས་ཚང་མ་དྲོ་བ་ཡོད། ལ་སེམས་ཞིམ་པོ་འདུག་ཡང་ང་ཚོ་དེ་རྗེས་ལ་རྩམ་པ་འདི་ཚོ་མར་ཕབ་ཡོད། ད་ལྟ་དེ་ཞིག་ཕབ་ར་ནི་ང་ཚོ་ཉིན་གུང་ལ་ཟ་ཡ་ར། ཨ་ནི་དེ་རིང་ཁྱེད་ཚང་མཉམ་དུ་ཡོད། ང་དུས་ཚོད་སྐྱེལ་ར་ཟེར་ར། ཨ་ནི་ཁོ་རང་འགྲོ་ན་ཁོ་རང་ལས་ཀ་བི་ཟི་རེད། ཨ་ནི་ང་ཏིས་ལས་ཀ་བི་ཟི་ཡིན་པ། ཏིས་མཉམ་དུ་བསྡད་ར་མི་འདུག་ར། ཁ་ནང་བླུགས་ནས་སྐད་ཆ་བཤད་བསྡད་ཤག་ཨ་ནི་དགོང་དག་ལ་ཡོད་ར་དུས་ཚོད་ཡག་པོ་རོ་མ་མཐོང་། ལག་ལེན་ཞིམ་པོ་འདུག་ཞིམ་པོ། ཞིམ་པོ་འདུག་ཞིམ་པོ། ཞིམ་པོ། ང་ནེག་སི་ཊའིམ་ཚང་མ་སི་རི་དེ་ཉུང་འདུག་ནེག་སི་ཊའིམ་ཚང་མ་ཡ་སི་རི་དེ་ཉུང་འདུག་ལོ། སི་རི་ཉུང་ཉུང་དང་ཉུང་ཉུང་དེ་སྐྱོ་ཁ་ཚང་འདུག་ལོ། དེ་ནི་འདོད་པ་ཉུང་འདུག་ང་ཚོ་སི་རི་ཉུང་ཉུང་འདུག་ཚེ་མ་སོ། ང་ཚོ་སི་རི་ཁ་ཚང་འདུག་ང་ཡང་སི་རི་མང་པོ་ཟ་ཐུབ་ཡོད་ར། ཁོ་རང་འདྲ་ཡིན་ན་སི་རི་མང་པོ་ཟ་ཐུབ་མ་རེད། སི་རི་ཟ་ས་ཡོད་མ་རེད། ཡ་ཡ་ནི་ལག་ལེན་ཞིམ་པོ་བྱུང་ཟེར། ཨ་ནི་ལྟད་མོ་བདེ་པོ་བྱས་པ་ཟེར། ཡིན་ནའང་སྤྲོ་བོ་ཡོང་རེ་བ་ཡོད། ད་ཐུག་པ་ཞིམ་པོ་ཅིག་ཡོད་དོ། རེད་རེད་རེད། ཐུག་པ་ཞིམ་པོ་ཡོད་ཟེར། ཐུག་པ་ཕེ་མ་སི་སྐད་གྲགས་ཡོད་ད་དེ། ལྟ་བ་རེད། ཨོ་ཁེ་ཐུག་པ་ཕེ་མ་སི་ཡོད་རེད་ལ་སོ་ན་ང་ད་ཐུག་པ་ངས་ཅིག་ལབ་དགོས་ར། ཐུག་པ་ཞིག་ག་རེ་ཡག་པོ་རེད་བ། ལྕགས་རྩི་ཡོད་མ་རེད། ཨོ་འདི་གོ་རེད། ལྟ་བ་ལྟ། ཡ་ཡ་ཐུག་པ་བསྟན་འོ་ར་ད་དཔེ་ཡག་པོ་ཡོད་ལ་ཟེར། ཨོ་ཁེ་ཏིང་ཏིང་ཞུ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་རྡ་རམ་ས་ལ་མེན་མེན་ལ་འཆམ་བསྡད་ཡོད་ར། ད་དེ་མེན་སི་ཊོར་ལབ་ར། ད་དེ་ཉིན་ཡང་མ་འཆམ་བསྡད་དེ་རིང་ཡང་དེ་རིང་ལས་ཀ་མེད་ལྟོས་ལྟོས་འགྲོ་ཡ། ལྟོས་ལྟོས་ཕྱིན་འཆམ་བསྡད། འདི་ཁོ་རང་གཉིས་འདི་ཟ་ཡ་ཡིན་ས་རེད། ཀེག་ཀེག་ཉོ་ཡིན་པས། ཀེག་ཉོ་ཡིན་པས། ང་ཀེག་ཟ་ཡ་ལ་ཟེར། ང་ཀེག་དགའ་པོ། ང་ཡང་ཀེག་དགའ་པོ་མེད། དེ་ད་ལེ་འགྲོ་འདུག་འདུག་ཨ་ནི་ད་ལྟ་ཏིས་ཅེ་ལ་ཀེག་ཟ་ས་ར། ང་ཚོ་ཏིས་ཅེ་ལ་ཕ་དེ་རྩམ་པ་ཕ་སྐད་ར་ནི་ཉིན་གུང་ག་ལ་ཟ་དེ་ཉིན་གུང་ག་ལ་ཐུག་པ་ཡེ་ཞིམ་པོ་ལ་ཟ་དེ་ཟ་དེ། ཨ་ནི་དེ་ནི་དེ་ནི་ཟ་ཚང་མ་ལྟོ་ཡོད་རེད། རེད། རྡ་རམ་ས་ལ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྩམ་པ་ཕབ་ར། གེང་ཚ་དུས་གེང་། ཁོ་རང་དཀའ་ལས་ཁག་འདུག་ཀ་རེ། ཨུ་ས་སི། ཨུ་ས་སི། ད་ང་ཚོ་ཐུག་པ་འཐུང་ག་འདྲ་ར། ཐུག་པ་ཡོད་སེམས་ཚ། ཁྱེད་ཚོ་གཉིས་པ་སེམས་ཚ་འདུག་ད་ཡི་ཐུག་པ་ཡོད་རེད། ད་དེ་ལ་ཐུག་པ་སྐད་གྲགས། སྐད་གྲགས་ཡོད་རེད་ལ་སྟབས་བཏང་འོ་ར་དེ་རིང་དངོས་གནས། ང་དེ་ཐུག་པ་དེ་གོ་པས་ཁ་ལ་ན། དཔེ་དེ་རེད། ཞག་རྩི་མི་རྒྱུ། ཞག་རྩི་ཅི་མི་རྒྱུ། ང་ཉི་མ་ནི་གོ་ཡོད་ད་ཡིན་ན་ད་སུ་སུ་ཇོ་སི་ར། ང་བི་ཞག་རྩི་མི་རྒྱུ་གོ་ཡོད་ཡ། ཨ་ནི་ཞོགས་པ་ཞོགས་ཇ་ཟ་མེད་ང་ཡ་ཧིན་དུ་ཟ་ཡིན། ཉིན་མོ་ང་ལ་ཟ་འོ་ར། ཡ་ཡ་ཏུང་ཏུང་ཆོ། དེ། མི་འོང་པ་ལས་ཤི། ཨོ་ཁེ་ད་ང་ཚོ་དེ་ལས་ཐུག་པ་སྐད་གྲགས་ཆེན་པོ་ཐུག་པ་དེ། འདི་ཡོད་ཞིམ་པོ་འདི། འདི་ལུ་ད། ཁ་ཡི་འདི་ལ་ཡིན་པས། ད་ཐུག་པ་ཟ་ཡ་རེད་ཚང་མ། ད་ནི་ད་དེ་རིང་ཆ་ཚང་གི་སེམས་པ་བསམ་དོན་འགྲུབ། ང་ཚང་མར་ཐུག་པ་ལུས་སུ་ར། ང་ཐུག་པ་ཕྱི་ནས་མ་འཐུང་ངེས་རྗེས་ལས་གྲང་དུ་འཐུང་ངེས་ཤེས་ལ་ཤ། ནས་ཨ་མ་ལགས་ད་ལྟ་གྲང་དུ་བྱེད་དུས། གྲང་དུ་ཆོ་ག་ཕེ་ཤོ། ང་ཐུག་པ་འཐུང་གི་མེད་ད་ད་ལྟ་བར་དུ། ཨ་ལེ། འདི་འདི་ཡག་པོ་འདི་ཐུག་པ་འདི་གྱོན་དུ་ད། ཨ་ལེ་ཨ་ལེ། སོ་སོ་ལག་པས་བཟོ་རྒྱུར། དེང་བཟོ་རྒྱུ་རང་། ཞོགས་པ་བཟོ་གོ་ར་ཁོ་ཚོ་ཕྲེཤ་ཕྲེཤ། ཐུག་པ་བཟོས་ན་ར། ཐུག་པ་དཔེ་ཡག་པོ་འདུག་དེ། ཆེན་པོ་ཆེན་པོ། ཨ་ནི་ཚང་མ་ཤེས་འདུག་སྤྲོ་བོ་ཡོད་པའི་རེ་བ་ཡོད། ད་ང་ཚོ་མཉམ་དུ་ཟ་ཡ་ཡ། བྲོ་བ་ག་འདྲ་ལྟ་བ་ར། ཨ་ལས། ཚང་མ་འདུག་ཨ་ད་འདི་ལ། སེ་བན་མི་འདུག་སེ་བན་འདི་ཡང་འབྲས་དང་མཉམ་དུ་དཔེ་ཆེན་པོ། འདི་ལ་ཡིན་པ། Please do not waste it ལ་ཤོད། ཟ་མ་ཐུབ་ན་བེད་སྤྱོད་མ་བཏང་ལ་ཤོད། ཟ་མ་ཤེས་ན། ཟ་མ་ཐུབ་ན། ཟ་མ་ཐུབ་ན་མ་མཆོད་རོགས། དེར་ཅི་ཤོད། ཁ་ཚ་བོ་ཞུ། ཁ་ཚ་བོ་ཞུ་འོས་ཟེར་ར། ཨོ་ཁེ། ད་ཐུག་པ་བྲོ་བ་ལྟ་བ་ར། ཐུག་པ་ཡེ་སྐད་གྲགས་ཆེན་པོ་ཡོད་ལ་ཟེར། དཔེ་ཚད་ཆེན་པོ། ཁོང་གཉིས་ལ་སེ་བན་ཟ་བ། འགྲིག་གི་འགྲིག་གི། ཁོ་རང་རིང་པོ་དང་འགྲིག་གི་རེད། ལ་ཁོང་ཚོ་སེ་བན། ཨ་ཅར་ཨ་ཅར་རུ་བྲོ་བ་ལིང་། འོ་ནི། ཅུ་མུ་བྲོ་བ། ཡིན་ཇ་མིའི་ནང་གང་ཡོད། སུ་ནང་གང་ཡོད། ཞིམ་པོ་འདུག་འདི་ལ། འདི་ལྟ་ནི་ཞིམ་པོ་འདུག་ཐུག་པ་ཡེ་ཞིམ་པོ་འདུག་དངོས་གནས། ཞག་རྩི་མང་པོ་ཡོད་ཀྱི་ཡ། དཔེ་ཡག་པོ་འདུག་དཔེ་ཞིམ་པོ་འདུག་ཁོ་རང་གི་ལབ་ནང་བཞིན་ཐུག་པ་ཞིམ་པོ་འདུག་ཨ་ཚ་ཡ། ཐུག་པ་འཐུང་བ་དེ་ཡ་ཡ། ཏིང་ཏིང་ཆོ། ཨོ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལྟ་ང་ནང་ལ་འབྱོར་སོང་ཟེར་ར། ཨ་ནི་ཆུ་བཟང་ཁོ་རང་དང་ཆུ་བཟང་གི་ཝའིཕ་ཨ་ནི་ཁོ་རང་ནང་ལ་ལོག་སོང་ར། ཨ་ནི་དེ་རིང་རྒྱུ་བྱུང་སོང་། ཨ་ནི་དེ་རིང་ང་རང་རོགས་པ་ལ་ང་རང་གི་ང་རང་གྲོགས་པོ་ལ་ང་རང་གི་ཕན་ཏིས་ཐོགས་སོང་ར། ཨ་ནི་སོ་སོ་གྲོགས་པོ་དང་སྤུན་ཀྱག་སུ་ཡིན་ན་ཕན་ཐུན་ཆུང་ཆུང་ཅིག་ཐོགས་ཐུབ་ན་དཔེ་སེམས་པ་དགའ་གི་འདུག་ར། ཨ་ནི་སེམས་པ་སྐྱིད་པོ་འདུག་ཡ། ཨ་ནི་འདི་ཟེར་ནས་སྐྱིད་པོ་དཔེ་བྱུང་སོང་། ཨ་ནི་ང་ཚོ་མཉམ་དུ་འགྲོ། ཁ་ལག་མཉམ་དུ་ཟ། ཧ་ཧོ་ཕྱིན་བསྡད་ར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མཉམ་དུ་སབ་སི་ཀ་རའི་བར་དེ་འདྲ་ཐུག་སོང་ར། ཚང་མ་ལ་ཁ་ལོ་ད་ལག་པ་འགྲོ་སྤྲད་ཡ། ཨ་ནི་སྐྱིད་པོ་བྱུང་སོང་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཨ་ནི་ང་ཚོ་གཉིས་ཀྱི་ཁ་ཟས་དེ་ནི་མགོ་མགྱོགས་པོ་བཙུགས་ཡ་ར། ཨ་ནི་ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། སི་མོལ་བི་ཛི་ནེ་སི་དེ་ར། ཨ་ནི་ཁ་ཟས་ཀོ་ལི་ཊི་བད་ཡག་པ་བཏང་ཡ་ར་ད་འདོད་ཡ། ཡ་ཡ། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཚེ་རིང་། བའི།